ཀྱི་གྲུབ་འབྲས་ལ་ཕྱོགས་བསྡོམས་རོབ་རྩིས་ཞུས་ན། ཟས་བཅད་ལས་འགུལ་གྱི་བརྒྱུད་རིམ་ཁྲོད། བོད་ནང་ནས་གཞིས་ལུས་སྤུན་ཟླ་ཁག་ཅིག་དང་རང་གཞུང་གི་དཔལ་ལྡན་བཀའ་བློན་ཁྲི་པ་མཆོག་བདམས་ཐོན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་གྲོས་ཚོགས་འཐུས་མི་སོགས་ཀྱིས་གཅིག་རྗེས་གཉིས་མཐུད་ངང་ཟས་བཅད་ལས་འགུལ་མཚམས་འཇོག་ཡོང་བའི་འབོད་སྐུལ་དང་ཐུགས་འཚབ་ཤུགས་ཆེ་གནང་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་སྐུ་ཚབ་ཟས་བཅད་གནང་ཡུལ་དུ་ཆེད་གཏོང་བྱ་གཏན་འཁེལ་བའི་ཁྱབ་བསྒྲགས་སྤེལ་ཟིན་ཀྱང་། རྒྱ་གཞུང་གིས་རྒྱལ་ཚོགས་འབྲེལ་ཡོད་ལས་ཁུངས་ལ་དགོངས་སེལ་དང་སྐུ་ཚབ་ཕྱིར་འཐེན་དགོས་པའི་གནོན་ཤུགས་སྤྲད་པར། རྒྱ་གཞུང་ལ་དགོངས་སེལ་ཞུས་མེད་མོད། སྐུ་ཚབ་གཏང་རྒྱུའི་ལས་རིམ་ཕྱིར་འཐེན་བྱ་དགོས་ཆགས་ཡོད་ཀྱང་། བོད་དོན་རྒྱལ་ཚོགས་ཀྱི་ལས་ཁུངས་བར་དུ་སླེབས་ཐུབ་ཡོད། དེ་རྗེས་རྒྱལ་ཁབ་ཁག་གི་གཞུང་ཚབ་དང་ཡུ་རོབ་མཉམ་འབྲེལ་སྐུ་ཚབ་རྣམ་པ་ཆེད་ཕེབས་ཀྱིས་ཟས་བཅད་ལས་འགུལ་མཚམས་འཇོག་ཡོང་བའི་འབོད་སྐུལ་གནང་བ་མ་ཟད། ཁོང་ཚོས་ལས་འགུལ་གྱི་དགོས་འདུན་ཐད་རྒྱ་ནག་དང་བཀའ་མོལ་གྱི་འབད་བརྩོན་གནང་རྒྱུའི་ཞལ་བཞེས་ཚད་མཐོན་པོར་གནང་ཡོད་ཅིང་། དེ་ལྟར་ཁོང་རྣམ་པའི་འཐབ་རྩོད་དང་སྒྲིག་འཛུགས་ལ་རེ་བ་ཡིད་ཆེས་ཟབ་མོ་འབོད་སྐུལ་ཐུགས་འཚབ་གནང་བར་བདག་སྤྲོད་དགོས་ངེས་ཆགས་ཡོད་པ་དང་། ལས་འགུལ་གྱི་བརྒྱུད་རིམ་ནང་བོད་རིགས་ནང་ཁུལ་འཐབ་རྩོད་དྲན་སྐུལ་དང་། བོད་རང་བཙན་སླར་གསོའི་སེམས་ཤུགས་མཐོར་འདེགས། མང་ཚོགས་ཁྲོད་གཞོན་སྐྱེས་གཞོན་ལྷན་སྒྲིག་འཛུགས་ལ་ཆེ་མཐོང་དང་ཡིད་ཆེས་མཐོར་འདེགས། དེ་བཞིན་ཆིག་སྒྲིལ་མདུན་སྐྱོད། རྒྱལ་སྤྱིའི་ཐོག་བོད་དོན་དྲིལ་བསྒྲགས་ངོ་སྤྲོད་སོགས་གྲུབ་འབྲས་མི་དམན་པ་བྱུང་ཡོད། ལྷག་པར་ལས་འགུལ་གྱི་བརྒྱུད་རིམ་ནང་རང་རིགས་ལོ་ན་80་བརྒལ་བའི་བགྲེས་སོང་དང་། འཆི་ལ་ཉེ་ཞིང་སྐྲན་ནད་ཀྱིས་མནར་བའི་ནད་པ་ཡང་ཟས་བཅད་གནང་ཡུལ་དུ་ཆེད་ཕེབས་གནང་སྟེ། ཁོང་ཚོས་བོད་རང་བཙན་སླར་གསོའི་ཁ་ཆེམས་ཁ་བཏགས་དང་ལྷན་དུ་གཞོན་ནུའི་ལས་འགུལ་བར་བསྒྲོན་ཡོད། དེ་ལྟར་འཛམ་གླིང་ཤར་ནུབ་གང་སར་གནས་པའི་བོད་རིགས་ཚོས་ཡིག་ངག་གཉིས་ཐོག་ནས་ཁ་བཏགས་དང་མིག་ཆུ། ངུ་ངག་དང་བརྩེ་སེམས་ཀྱི་རྣམ་འགྱུར། གཞོན་ནུའི་ཟས་བཅད་གནང་ཡུལ་རྒྱ་གར་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་དུ་འབྱོར་ཏེ། སོ་སོའི་བོད་རིགས་ཤིག་ཡིན་པ་དང་། བོད་རང་བཙན་སླར་གསོའི་འཐབ་རྩོད་ཆེད་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཡིན་པའི་དྲན་སྐུལ་དང་། གོ་བརྡ་གསར་པ་ཞིག་སྤྲད་ཐུབ་ཡོད་པ་མ་ཟད། ལྷག་པར་བོད་ནང་གི་གཞིས་ལུས་སྤུན་ཟླ་ཁག་ཅིག་ནས་ཀྱང་ད་རེས་གཞོན་ལྷན་གྱི་ཟས་བཅད་ལས་འགུལ་ལ་བསྔགས་བརྗོད་དང་། ཟས་བཅད་པའི་གཟུགས་གཞི་ཧ་ཅང་སེམས་འཚབ་ཆེ་བའི་བརྡ་ལན་འབྱོར་བ་སོགས། མདོར་ན། དེ་རིང་གི་ཟས་བཅད་ལས་འགུལ་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་སྤྱི་དང་ལྷག་པར་བོད་རིགས་ན་གཞོན་ཚོར་རང་ངོ་རང་ཤེས་དང་འཐབ་རྩོད་ཀྱི་དྲན་སྐུལ་གསར་པ་ཞིག་དང་། སྒྲིག་འཛུགས་ལ་ཆེ་མཐོང་དང་ཡིད་ཆེས་གསར་པ་ཞིག་དེ་བཞིན་བོད་དོན་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་གྲོས་ཚོགས་ཀྱི་མདུན་ལྕོག་བར་དུ་སླེབས་ཏེ་བོད་ཀྱི་གནད་དོན་གསལ་བསྒྲགས་ཤུགས་ཆེ་བྱུང་ཡོད་ཅིང་། དེ་ལྟར་གྲུབ་འབྲས་མི་དམན་པ་བྱུང་བའི་རྒྱུ་རྐྱེན་གཙོ་བོ་ནི་ཕྱོགས་མང་པོའི་རྒྱབ་སྐྱོར་དང་ཆིག་སྒྲིལ་གྱི་ནུས་པ་ལ་བརྟེན་ནས་བྱུང་བ་ཁོ་ན་ཡིན་པས། དེ་འབྲེལ་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ་དང་། ལྡི་ལི་རོ་ཧི་ནི་ས་གནས་གཞོན་ནུ་རྒྱུན་ལས། དེ་བཞིན་ལྡི་ལི་གནས་སྡོད་གཞུང་དང་གཞུང་འབྲེལ་མིན་པའི་ སྡེ་ཚན་ཁག་དང་མི་སྒེར། ད་དུང་ཟས་བཅད་ལས་འགུལ་བར་ཐུག་འཕྲད་གནང་ཆེད་ཕེབས་མཁན་གཞོན་ལྷན་དབུས་རྒྱུན་ཟུར་པ་རྣམ་པ་དང་། གཞུང་དང་གཞུང་འབྲེལ་མིན་པའི་སྐུ་ཚབ་རྣམ་པ། ས་གནས་གཞོན་ནུ་ཁག་གི་རྒྱུན་ལས་ལས་ཐོག་དང་རྒྱུན་ལས་ཟུར་པ། ད་དུང་འཛམ་གླིང་ཤར་ནུབ་གང་ས་ནས་ཕེབས་པའི་མི་སྒེར་དང་། དེ་རིང་གཞོན་ལྷན་གྱི་ཟས་བཅད་ལས་འགུལ་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་མཁན་ཡོངས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས་ལགས་སོ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡོང་ཁུངས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་ལས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་132་ནས་མུ་མཐུད་ནས་ཞུ་རྒྱུ་ལ། ལྷོ་ཕྱོགས་འབྲས་སྤུངས་སུ་མར་མེ་ཁྲོམ་སྐོར། ཕྱི་ལོ་2011་ཟླ་4་པའི་ཚེས་25་ལ་སྤེལ། ཕྱི་ལོ་2011་ཟླ་4་པའི་ཚེས་25་ཉིན་གྱི་དགོང་མོ་ཕྱག་ཚོད་6་པའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་སུ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་གོ་སྒྲིག་འོག་ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་སོང་། སྐབས་དེར་འབྲས་སྤུངས་སྒོ་མང་དང་བློ་གསལ་གླིང་། ར་སྟོད། ས་སྐྱ་གྲྭ་ཚང་བཅས་ཀྱི་གྲྭ་མང་ཧ་ཅང་ཕོན་ཆེན་མཉམ་ཞུགས་བྱས་ཡོད་པ་རེད། ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་། བོད་བསྟན་སྲིད་ཀྱི་ཆེད་དུ་སྐུ་གཤེགས་པ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱིས་གཙོས་དཔའ་བོ་དཔའ་མོ་དག་གི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་བྱས་རྗེས། གོ་སྒྲིག་གནང་མཁན་འབྲས་བློ་གླིང་ཕྱག་མཛོད་མཁྱེན་རབ་ཆོས་རྗེ་ལགས་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་དགོས་དོན་སྐོར་ལ་འགྲེལ་བརྗོད་གནང་དོན། ཟླ་སྔོན་མའི་ཕྱི་ཚེས་16་ཉིན་རྔ་བ་ཀིརྟི་དགོན་པའི་རྒྱལ་གཅེས་དཔའ་བོ་གྲྭ་ཕུན་ཚོགས་ལགས་ཀྱིས་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་གཅེས་པའི་ལུས་སྲོག་བློས་བཏང་གནང་བར་བརྟེན། ད་ལྟ་ས་ཁུལ་དེའི་བོད་མི་ཚོར་རྒྱ་གཞུང་གིས་ཚད་ལས་བརྒལ་བའི་ཉེས་རྡུང་དང་ཁྲིམས་ཆད་ཚབས་ཆེན་གཏོང་བཞིན་ཡོད་པ་དེ་མྱུར་དུ་མཚམས་འཇོག་བྱེད་ཆེད་དང་། གཞན་ཡང་ལོ་སྔ་མ་སྒ་སྐྱེ་རྒུ་མདོར་ས་ཡོམ་གོད་ཆག་བྱུང་བ་ནས་བཟུང་ད་ལྟ་མི་རབས་ནས་མི་རབས་སུ་སྡོད་སའི་ས་ཆ་རྒྱ་གཞུང་གིས་བཙན་འཕྲོག་བྱེད་བཞིན་པ་སོགས་ཀྱིས་མཚོན་པས། བོད་ནང་དུ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་མེད་པ་སོགས་འཛམ་གླིང་རྒྱལ་སྤྱིའི་ཐོག་མཁྱེན་རྟོགས་ཡོང་ཆེད་དང་། མདོར་ན་རྒྱ་དམར་གྱི་བཙན་འོག་ན་ཡོད་པའི་གཞིས་བཞུགས་རྒྱ་ཆེའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཡིན་ཞེས་འགྲེལ་བརྗོད་གནང་སོང་། དེ་བཞིན་སྐུ་མགྲོན་གཙོ་བོ་ས་འཐུས་ཚོགས་གཙོ་དང་རང་བདེན་ཚོགས་ཆུང་གི་ཚོགས་གཙོ་གཉིས་ནས་ཀྱང་རིམ་པས་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཆིག་སྒྲིལ་ཐོག་རང་འགན་རང་འཁུར་གྱིས་ལས་འགུལ་སྤེལ་དགོས་པ་དང་། དེའི་ནང་མཉམ་ཞུགས་བྱེད་པ་སོགས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་སོང་། མོན་གྷོ་གསར་འགོད་པས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱ་གཞུང་གི་དྲག་གནོན་མཚམས་འཇོག་ཡོང་ཐབས་རེ་སྐུལ། ཕྱི་ལོ་2012་ཟླ་4་པའི་ཚེས་25་ལ་སྤེལ། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བོད་མདོ་སྨད་རྔ་པ་ཁུལ་དང་ཀིརྟི་དགོན་པའི་ནང་རྒྱ་གཞུང་གི་དྲག་གནོན་མཚམས་འཇོག་ཡོང་ཐབས་སུ་འཛམ་གླིང་ཡུལ་ཁག་ཚོས་རྒྱབ་སྐྱོར་རོགས་རམ་གནང་དགོས་པའི་སྐུལ་མ་ཞུས་འདུག་ཁ་སང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ མེག་ལོར་ཁྲོམ་གཞུང་བར་དགེ་འདུན་པ་དང་བཙུན་མ། བོད་ཕྲུག་ཁྱིམ་སྡེ། སློབ་ཕྲུག་བཅས་མི་མང་1000་བརྒལ་བས། རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཁུལ་བོད་མིའི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པར་ངོ་རྒོལ་སྐད་འབོད་གནང་ཡོད་ཅིང་། སྐད་འབོད་སྐབས་འཛམ་གླིང་མི་མང་ཚོའི་རྒྱབ་ཏུ། འཛམ་གླིང་མི་མང་ཚོའི་རྒྱབ་ཏུ་ལོངས་ཤོག་ང་ཚོར་རང་དབང་དགོས་ཞེས་འབོད་ཚིག་སྒྲོག་བཞིན་ཁྲོམ་སྐོར་གནང་འདུག་དེ་ཡང་རྒྱ་གར་གསར་འགོད། རྒྱ་གར་གྱི་དུས་བབ། The Times of India ནང་གནས་ཚུལ་སྤེལ་བར་གཞིགས་ན། སྐད་འབོད་རྗེས་མེག་ལོར་ཁྲོམ་གཞུང་དུ་མང་ཚོགས་འདུས་པའི་དབུས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་དཀར་ལྷ་མོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་རྔ་བ་ཁུལ་དང་ཀིརྟི་དགོན་པའི་ཐོག་དྲག་གནོན་ཚད་ལས་བརྒལ་བ་བྱེད་བཞིན་ཡོད་པར། བློ་འཚབ་ཆེན་པོ་ཡོད་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བར་འདུམ་གནང་དགོས་གལ་ཆེན་ཡིན་པ་དང་། བོད་ནང་གི་དགེ་འདུན་པ་དང་མང་ཚོགས་ཀྱིས་དཀའ་ངལ་སེལ་ཐབས་སུ་འཕྲལ་མ་ཉིད་དུ་རྒྱབ་སྐྱོར་རོགས་རམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་ཡོང་ཁུངས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། བོད་དོན་ཆེད་བརྐྱངས་ཕྱག་ཕྱི་ལོ་2011ཟླ་བཞི་པའི་ཚེས་25ལ་སྤེལ། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་དུ་ཨ་མེ་རི་ཀའི་བྱང་ཕྱོགས་མངའ་སྡེ་མི་ནི་སོ་ཊ་ནང་གནས་བཞུགས་རིན་པོ་ཆེ་བསྟན་འཛིན་ལགས་ཀྱིས་ཀུན་ཟུར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་22ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་། མདོ་སྨད་རྔ་བ་ཁུལ་གྱི་མང་ཚོགས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་གྲོང་ཁྱེར་སི་པོར་ནང་ཉིན་གྲངས་གསུམ་གྱི་རིང་བརྐྱངས་ཕྱག་ཕུལ་ནས་ད་རེས་མཇུག་སྒྲིལ་ཡོད་པའི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུས། ཡོང་ཁུངས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཨ་རི་ནས་ཨ་མདོ་རྔ་བའི་ཆེད་གོམ་བགྲོད། ཕྱི་ལོ་2011ཟླ་བཞི་པའི་ཚེས་24ནས་ཟླ་ལྔ་པའི་ཚེས་2བར་ནིའུ་ཡོག་རྒྱ་གཞུང་གཞུང་ཚབ་མདུན་ནས་ས་གནས་རྔ་བ་མི་མང་གིས་རྐང་བཟུང་ནས་ཉིན་གྲངས་བདུན་རིང་སྐད་འབོད་བྱས། ཟླ་ལྔ་པའི་ཚེས་2ཉིན། ནིའུ་ཡོག་བོད་གཞུང་དོན་གཅོད་དང་ཚོགས་པ་སྐྱིད་སྡུག་ཁག་གི་རྒྱབ་སྐྱོར་འོག་དང་བླངས་པ་མི་10ནིའུ་ཡོག་རྒྱ་ནག་གཞུང་ཚབ་མདུན་འགོ་བརྩམས་ཏེ་ཝ་ཤིང་ཊོན་བར་ཞི་བའི་གོམ་བགྲོད་བྱས། ལམ་བར་ནས་མངའ་སྡེ་སྤུ་ལུ་སྡེ་བའི་དང་། སྦ་ཆེན་མོ་གཉིས་ནས་ས་གནས་དེ་གའི་བོད་མི་མི་ཉུང་བ་རེ་མཉམ་ཞུགས་ཐོག་ས་གནས་སོ་སོའི་མི་མང་ཆེ་ས་དང་ས་གནས་སྲིད་གཞུང་གི་མདུན་ནས་སྐད་འབོད་བྱས་ཤིང་། གཞུང་གི་ལས་ཁུངས་ཁག་ལ་རྔ་བ་དང་ཀིརྟི་དགོན་པའི་གནས་སྟངས་སྐོར་གྱི་ཡིག་ཆ་སོགས་སྤྲད། ལམ་བར་དུ་འགྲོ་སྐབས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་གསར་ལམ་ཁག་གང་མང་ཞིག་བཅར་འདྲི་དང་ལེན་གྱིས་གོམ་བགྲོད་གནང་དགོས་པའི་རྒྱུ་མཚན་སོགས་འགྲེལ་བཤད་ཞིབ་རྒྱས་བྱས། ཟླ་ལྔ་པའི་ཚེས་10ཉིན་ཝ་ཤིང་ཊོན་དུ་འབྱོར། ཉིན། ཝ་ཤིང་ཊོན་དུ་འབྱོར་ཉིན། ནིའུ་ཡོག་མདོ་སྨད་རྒྱུན་ལས་ནས་གོ་སྒྲིག་བྱས་ཏེ་མི་100ལྷག་དང་། ས་གནས་དེ་གའི་བོད་མི་དང་། བོད་རྒྱའི་ནེའུ་སོགས་ཀྱི་བོད་མི་མང་པོ་ཞིག་མཉམ་འཛོམས་ཀྱིས་རྒྱ་ནག་གཞུང་ཚབ་མདུན་ནས་སྐད་འབོད་བྱས། ཕྱི་ཚེས་11ཉིན་ཨ་རིའི་གྲོས་ཚོགས་འཐུས་མིའི་ མང་པོ་ཞིག་གི་སར་བཅར་ནས། བོད་ནང་གི་གནས་སྟངས་སྤྱི་དང་། སྐབས་དེའི་ཨ་མདོ་རྔ་བ་དང་ཀིརྟི་དགོན་པའི་གནས་སྟངས་སྐོར་སོགས་སྙན་ཞུ་མང་པོ་ཞིག་ཕུལ་ཡང་། ཁོང་སྐབས་དེའི་ལས་འགུལ་བ་ཞིག་ དགོངས་སེལ་ཞིག་དང་། བོད་རྔ་བར་སེམས་གཏད་པ། རྩོམ་ཡིག་འདི་ནི་བོད་རྔ་བའི་ཡུལ་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཆེད་ཕུལ་བ་ལགས། ཕྱི་ལོ་2011ཟླ་བཞི་པའི་ཚེས་25ལ་སྤེལ། རྩོམ་པ་པོ་རས་པ། ཕྱི་ལོ་2011ཟླ་བཞི་པའི་ཚེས་3ཉིན། རི་བོ་རྡ་རམ་ས་ལར་ཚ་བ་ཅུང་ཆེ་ཞིང་གུས་པའི་འདུག་ཤག་གཡས་གཡོན་དུ་གད་སྙིགས་བསགས་པའི་དྲི་ངན་གང་སར་མཆེད་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་མདོ་སྨད་རྔ་བའི་ཡུལ་དུ་རྒྱ་གཞུང་གི་གཉའ་གནོན་དང་རྡུང་གཅོག་གསོད་འཕྲོག་བྱེད་བཞིན་པའི་གནས་ཚུལ་རྒྱང་སྒྲོག་བྱེད་ཀྱི་འདུག་ངས་གློག་ཀླད་ཀྱི་ཁ་ཕྱེ་ནས་ཁུ་ཁུ་དྲ་རྒྱའི་གླེང་མོལ་ལས་བོད་ནང་གི་ངོ་ཤེས་དག་ལ་འབྲེལ་བ་བྱེད་འདོད་ཞུས་པ་ཡིན། ཏུའུ་ཏུའུ་ཏུའུ། ང་ལ་ཁུ་ཁུ་ནང་དུ་སྔ་ས་ནས་ངོ་ཤེས་ཤིག་གིས་སྐད་ཅིག་བཞག་འདུག་རྔ་བར་ནཱ་ཛིའི་དཔུང་ཆེན་སླེབས་འདུག་ཁྱོད་ཚོས་ཅི་བྱེད་ཀྱི་ཡོད། ངས་ཚིག་དམ་གཉིས་ཅན་གྱི་འཕྲེད་ཡིག་འདི་ལ་ཡང་ཡང་བལྟས་ཤིང་། ཚིག་དམ་འདི་གཉིས་ཡང་ཡང་བཟླས་པ་ཡིན། ངས་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཡི་ཚོགས་ཆུང་གིས་བོད་རྔ་བའི་ཐད་གླེང་སློང་ཅི་བྱས་དང་། ཨ་རི་དང་ཡུ་རོབ་སོགས་ནས་རང་རེའི་རྒྱབ་དཔུང་དུ་སྤྲོད་པའི་གནས་ཚུལ་རིང་པོ་ཞིག་བྲིས་ཚར་སོང་། གནས་ཚུལ་འདི་དག་ཁོ་ལ་སྟོན་དགོས་པ་ཡིན་ནམ། ང་ལ་བློ་དོགས་སྐྱེས་ཤིང་། ངས་ཁོ་ཚོའི་ཟུངས་ཁྲག་གིས་སྒྲོན་བཞིན་པའི་དཔའ་ངར་གྱི་མེ་ལྕེ་ལ་བསམ་བློ་བཏང་སྟེ། སྐྱི་གཡའ་བའི་ཚོར་བ་ཞིག་སླེབས་སོང་། ང་ནི་མི་སྙིང་ཆུང་ཞིག་ཡིན་པས། གཞིས་བཞུགས་པར་ངར་ཤུགས་སློང་བྱེད་ཀྱི་སྨན་དེ་ཡོངས་སུ་བསྲུབས་ནས་དགོངས་པ་མ་ཚོམས་ཞེས་བྲིས་ཏེ་བཏང་བ་ཡིན། རྡ་རམ་ས་ལར་མི་མང་གིས་སྐད་འབོད་བསྟུད་མར་བསྒྲགས་ཤིང་། ཡ་ང་བའི་རྔ་བའི་ཡུལ་གྱི་གནས་སྟངས་ནི་ཇེ་སྡུག་ནས་ཇེ་སྡུག་ཡིན་པའི་གནས་ཚུལ་ཐོན་གྱིན་འདུག་ཞུམ་པ་མེད་པའི་རྒྱལ་གཅེས་དཔའ་བོ་གྲྭ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་དང་། བགྲེས་སོང་ཕོ་མོ་གཉིས་ཀྱི་ཚེ་སྲོག་འཕྲོག་པའི་གནས་ཚུལ་སོགས། བསམ་པ་ཙམ་གྱིས་ཞེད་སྣང་དང་ཁོང་ཁྲོ་འཇིགས་སྣང་སོགས་རིམ་པར་སླེབས། མི་ཡི་ཚེ་སྲོག་ནི་རྩ་ཆེན་ཞིག་ཡིན་པ་ཤེས་བཞིན་དུ། རྒྱ་དམར་གྱི་སྨྱོ་ཧམ་དང་གཏུམ་སྤྱོད། བོད་མིའི་ཚེ་སྲོག་གི་སྟེང་དུ་རྟ་རྒོད་སྤང་ལ་ཤོར་བ་བཞིན་སླེབས་ཤིང་། རྒྱ་དམར་འདི་དག་ལ་ཚེ་སྲོག་གི་རྩིས་ཐང་དང་མི་ཡི་ཀུན་སྤྱོད་ཀྱི་ངེས་ཤེས་ཡེ་ནས་སྟོངས་པ་འདི་ཅི་ཞིག་མ་འགྲིག་པ་ཡིན་ནམ། ངའི་མིག་ལམ་དུ་མདོག་ལྗང་སེར་ཅན་གྱི་ལྭ་བ་གྱོན་ཞིང་། བོད་མི་རྣམས་ཀྱིས་མཐོང་ཡང་མ་མྱོང་བའི་དྲག་ཆས་གོ་མཚོན་ཐོགས་པའི་འཇིགས་སྐུལ་བ་མང་པོ་ལོ་མང་རིང་ཞི་བདེ་བག་ཕེབས་ཀྱི་འཚོ་བ་རོལ་བའི་རྔ་བའི་མི་མང་གི་ཕྱོགས་སུ་སླེབས་ཤིང་། རྔ་བ་སྟོད་སྨད་བར་གསུམ་དུ་ཅི་ཞིག་ཟ་རྒྱུ་ཡོད་མེད་དང་། ཅི་ཞིག་མཐོང་རྒྱུ་ཡོད་མེད་ལ་ཧམ་སེམས་ཀྱིས་ཞིབ་ལྟ་བྱས། གློ་བུར་དུ་མེ་མདའི་སྐད་ཀྱིས་རྔ་ཡུལ་ཡོངས་སུ་ཁེངས་ཤིང་། སེམས་ཀྱི་དག་ཞིང་ལ་སློབ་སྦྱོང་བྱེད་སའི་ སློབ་གྲྭ་ཆེན་མོ་ཞིག་མེ་ལྕེའི་ཁྲོད་དུ་ཡལ་བར་གྱུར། དགེ་འདུན་པ་2000་ལྷག་གིས་སློབ་སྦྱོང་བྱེད་ས་འདི་གཏོར་བཤིག་མཁན་གྱི་ལག་འོག་ནས་རིམ་པར་ཡལ་རྗེས། ལོ་རྒྱུས་ཡིག་ཚགས་ཁྲོད་ཀྱི་ལྷ་སྟེང་དགོན་གྱི་མིང་བྱང་འདི་ལས་ལྷག་མེད་དུ་གྱུར། བཙན་པོའི་དམག་དཔུང་གི་ཁྲོད་དུ་མཛད་རྗེས་ཆེ་ཞིང་བློ་སྟོབས་ལྡན་ལ་ཕྱི་བཤོལ་མེད་པའི་རྩེ་རྣོ་བའི་མདུང་རིང་དང་། རྔོ་མི་ཐོགས་པའི་རལ་གྲི་འཕྱར་མཁན་གྱི་དཔའ་བོ་མང་པོ་ནང་པའི་ཆོས་ཀྱི་བྱམས་སེམས་ཅན་གྱི་མི་རྒྱུད་དུ་བསྐྲུན་ཞིང་། བརྩེ་སེམས་ཀྱིས་ཁེངས་པའི་འཇིག་རྟེན་ཁམས་གཅེས་པར་སྐྱོང་བའི་དུས་སུ་བར་མེད་དུ་གྲགས་པའི་མེ་མདའི་སྐད་སྒྲའི་ངོགས་སུ་ཐིམ། ཤུལ་དུ་ལུས་པ་ནི་ཕ་མེས་མ་མེས་ཀྱི་བྱམས་སེམས་ཅན་གྱི་མི་རྒྱུད་ཁ་ཅིག་ཡིན། རི་དྭགས་རྔོན་པའི་འཚོ་བ་ཙམ་ལས་མེད་པའི་དམངས་ལ་བྱམས་སེམས་ཅན་གྱི་འཇིགས་སྐུལ་བ་དག་དགོད་སྒྲའི་ཁྲོད་ཕྱིར་འཐེན་བྱས་ཤིང་། ཁྱེར་འདོད་པ་ཆ་ཚང་ཁྱེར་ནས་ཕྱིན་སོང་། ད་དུང་ཕྱི་ལོ་1935་ལོ་རེད། བྱམས་བརྩེ་ཅན་གྱི་མི་རྒྱུད་ཀྱིས་སླེབས་པ་ནི་བྱམས་སེམས་གཅིག་པོ་ག་ལ་ཡིན། ལས་དབང་དང་། རྒྱུ་འབྲས་བཟོད་པ། ཀུན་ཁྱབ་སེམས་ཁུར་ལྡན་པའི་རིག་གནས་ཅི་འདྲའི་མང་པོ་ཞིག་ཁོང་ཚོས་རྟོགས་ཏེ་ཉམས་ལེན་བྱེད་བཞིན་འདུག་ཨང་། རྔ་བའི་མི་མང་གིས་རང་གི་རིག་གནས་ཉམས་ལེན་དང་མདུན་སྐྱོད་ཀྱི་གོམ་པ་མཚམས་འཇོག་བྱེད་མྱོང་མེད་པ་དང་། གཞིས་ལུས་སྐྱ་སེར་གཉིས་ཀྱིས་རང་འགན་ཕྲག་ཏུ་བླངས་ཏེ་གཟི་བརྗིད་ལྡན་པའི་དགོན་པ་གསར་བཞེངས་ཀྱིས་སེམས་ཀྱི་གང་ཞིག་ལོངས་སུ་སྤྱོད་པའི་རྣམ་པ་ཕུན་སུམ་ཚོགས་པར་བསྐྲུན་ཏེ། ཞི་བདེ་བག་ཆགས་ཀྱི་འཚོ་བར་འབད་བརྩོན་བྱེད། འོན་ཀྱང་། འཇིགས་སྐུལ་བ་སླར་ཡང་སླེབས་ཤིང་། དབང་སྒྱུར་དང་བཙན་འཛུལ་གྱི་འདོད་པ་སྔར་ལས་ཆེ་བ་བྱུང་། ས་རྒྱལ་ཁབ་ཀྱི་ཡིན། ཆོས་རྒྱལ་ཁབ་ཀྱི་ཡིན་ཟེར་བའི་བཤད་ཡམས་ཤིག་བསྒྲགས་ཤིང་། བོད་མི་རྣམས་ལ་རྒྱལ་ཁབ་སུ་ཡིན་ནམ་སྙམ་པའི་དྲི་བ་འཁོར་ཡོད་ངེས། ཡ་མཚན་པ་ཞིག་ལ་རྒྱལ་ཁབ་དེ་ནི་ངོ་གདོང་སྐྱ་བེར་བེར་གྱི་གཟུགས་པོ་མཐོང་ཞིང་། ཁྱི་ཡི་སྣ་དང་འདྲ་བོ་ཡོད་པའི་རྒྱ་མི་བཙན་འཛུལ་བ་ཚོ་ཡིན། དེ་ནས་བཟུང་རྔ་ཁོག་གིས་མཚོན་པའི་བོད་ཡུལ་ཡོངས་སུ་ཁྲག་རྒྱུན་ཆད་པའི་དུས་ཚོད་ཡལ་མྱོང་མེད་ཅིང་། ཁྲག་འདོན་པར་དགའ་བའི་བཙན་འཛུལ་བའི་འགྲམ་པར་དམར་སྒོར་སྒོར་གྱི་སྐྱི་མདོག་ཤར་ཏེ། མི་ཡི་རང་དོན་མ་བསྒྲུབས་ན། གནམ་སའི་དབང་དུ་གནས་ཐབས་མེད་ཟེར་བའི་རྒྱ་མིའི་གཏམ་དཔེ་དེ་ཁོང་ཚོས་ལྐོག་ཏུ་ཡང་ཡང་སྐྱོར་གྱི་ཡོད། རྒྱ་མི་ལས་གཞན་གྱི་མི་མཐོང་སར་འཇིགས་སྐུལ་དང་གཉའ་གནོན། སྡུག་སྤྱོད་གསོད་འཕྲོག་གི་མནར་གཅོད་འོག་ནས་ལོ་ངོ་73་འདས་པའི་ཕྱི་ལོ་2008་ལོར་རྔ་བའི་མི་མང་གིས་ སྙིང་རྗེའི་མཚོན་དོན་གྱི་གཟུངས་སྔགས་ཡི་གེ་དྲུག་མ་བཟླས་ཤིང་། བདག་གཞན་མཉམ་བརྗེ་ཡི་ཆོས་ཀྱི་དགོངས་དོན་རྒྱ་དམར་འཇིགས་སྐུལ་བར་སློབ་ཁྲིད་བྱས། ཐག་ཐག་ཐག་སྐྱབས་ཡུལ་དགེ་འདུན་པ་གཅིག་དང་། སློབ་གྲྭར་འགྲོ་བའི་བུ་མོ་ཞིག་ས་རུ་འགྱེལ། ད་དུང་དེ་ལས་ཀྱང་མང་པོ་རླངས་པ་ཐུལ་ལོ་ཟིང་འཁྲུག་ནང་དུ་ཁྱེར་སོང་། ང་ཚོའི་དྲན་ཡུལ་དུ་སྙན་ཚིག་ཅིག་འཁོར། སྙན་ཚིག་དེ་ནི་མི་ཤི་རྟ་འགྱེལ་ལ་ཤི་གསོན་བྱུང་བའི་རི་བོ་དགེ་ལུགས་པའི་སྙན་ངག་སྨྲ་བ་ཆེན་པོ་ཞང་ཞུང་ཆུང་བ་གྲགས་པ་ལགས་ཀྱིས། འཛིན་མ་རུང་བའི་གོས་དཀར་ནི། བར་བར་ཁྲག་གི་གདེངས་ཀ་འཁྱིལ། ལ་ལར་ཁྲག་རྒྱུན་དྲོན་མོ་བབས། ཞེས་པ་འདི་ཡིན། སྙན་ཚིག་རྐང་པ་གསུམ་པོ་འདི་ཡིས་རྔ་ཡུལ་གྱི་རྣམ་པ་ཡོངས་སུ་མཚོན་པར་བྱས་ཤིང་། ང་ལ་འདི་ལས་ཀྱང་ཁ་གསལ་ལ་ཚིག་ཉུང་བའི་བརྗོད་པ་ཅི་ཡང་མ་བྱུང་། དྲག་སྤྱོད་གཞུང་གི་ཀླ་ཀློ་རུ་དཔོན་སྔར་ལས་ཀྱང་གནོད་པ་བྱས་ཤིང་། བྱམས་བརྩེ་ཅན་གྱི་མི་རྒྱུད་རྣམས་འུ་ཐུག་པ་བཟོས་སོང་། བཟོད་བསྲན་ཆེ་ལ་བློ་སྤོབས་ཉམས་པ་མེད་པའི་བདེ་དོན་གྱི་མགོ་བོ་ཡར་ལ་བཀྱགས་ཤིང་། ཚེ་སྲོག་གི་བདེ་དོན་གྱི་ལ་རྒྱ་རྩོད་པའི་བོད་ཕྲུག་གཞོན་ནུ་ཞིག་གིས་རང་སྲོག་དོར། བོད་རྒྱལ་ལོ། བོད་རྒྱལ་ལོ། བོད་མི་རྣམས་ཀྱིས་ཀྱང་རང་དབང་གི་འཚོ་བ་རོལ་ཆོག་དགོས། བོད་མི་རྣམས་ཀྱིས་ཀྱང་རང་ཉིད་ཀྱི་བདེ་མོ་བྱེད་སར་གུས་བཀུར་བྱེད་པའི་རང་དབང་དགོས། ང་ཚོ་ལ་རང་ཉིད་ཀྱི་བདག་དབང་དགོས། ཞོགས་པའི་ཉི་ཟེར་གྱི་དྭངས་གཙང་དང་འགྲོགས་པའི་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱི་སྐུ་ཕུང་གི་མངོན་འདོད་མང་དག་ཅིག་བསྣམས་ནས་ཀིརྟི་དགོན་པའི་ཕྱོགས་སུ་སླེབས་ཤིང་། ཁོང་གི་ཆོས་ཀྱི་གྲོགས་པོ་རྣམས་དང་ཡུལ་མི་རྣམས་ཀྱིས་ཁོང་གི་མངོན་འདོད་དེ་རང་ཉིད་ཀྱི་མངོན་འདོད་ཡིན་པའི་གསལ་བསྒྲགས་བསྐྱངས། ཏང་ཀྲུང་དབྱང་ནས་སླེབས་པའི་ཁ་པར་གྱི་ལྡིར་སྒྲ་རྔ་བའི་རྫོང་སྲིད་གཞུང་ནས་སིང་སིང་གྲགས་ཤིང་། དྲག་སྤྱོད་གཞུང་གི་གཏུམ་དྲག་ཅན་གྱི་ཁྱི་ཚོགས་ཤེལ་གྱི་རྔ་བ་ཀིརྟི་དགོན་པའི་ཕྱོགས་སུ་སླེབས་ནས། ཐག་ཐག་ཐག་གི་མེ་མདའི་སྐད་སྒྲ་བར་མེད་དུ་བསྒྲགས་ཤིང་། ད་དུང་ཚེ་སྲོག་ཅི་ཙམ་ཞིག་རྒྱ་དམར་གྱི་དགོད་སྒྲ་དང་མཉམ་དུ་མཇུག་བསྡུ་ཡོད་ཨང་། རང་དབང་། ང་རང་རི་བོང་ཆུང་ཆུང་ཞིག་རྡ་རམ་ས་ལའི་སྒང་ནས་དྲན་མེད་ཚོར་མེད་དུ་ལུས་ཤིང་། གསར་ལམ་ཁག་ཏུ་ཉིན་རྒྱུན་ཛ་དྲག་གི་གནས་ཚུལ་སླེབས་ཀྱིན་འདུག་དྲ་རྒྱའི་གཞུང་ངོས་སུ་རྔ་བའི་མི་མང་གིས་ཁེངས་ཤིང་། རྔ་བའི་རྒྱལ་གཅེས་དཔའ་བོར་བསྟོད་པའི་སྙན་ངག་གི་མཚོ་རླབས་འཐུང་འགོ་བརྩམས། ཐེག་ཆེན་ཆོས་གླིང་དུ་རྔ་ཡུལ་དང་བོད་ས་ཡོངས་སུ་དྲག་གནོན་གཞུང་གི་མེ་མདའི་ཆུ་སྦུབ་ཏུ་གྱུར་བའི་དཔའ་བོ་རྣམས་དང་། བཙོན་ལུས་སྤུན་ཟླ་རྣམ་པར་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་སྨོན་ལམ་གསུང་འདོན་བྱེད་ཀྱི་ཡིན་ཞིང་། ངས་ཀྱང་སྨོན་ལམ་ཤོག་དྲིལ་གྱི་དེབ་ཁྱེར་ནས་ཐེག་ཆེན་ཆོས་གླིང་དུ་སྨོན་ལམ་འདེབས་པར་འགྲོ་རྒྱུ་ཡིན། རིགས་རྒྱུད་གཅིག་པའི་རྔ་བའི་མི་མང་ལགས། ངས་ནི་སྨོན་ལམ་གྱི་ཆོ་ག་འདི་གཉེར་ཏེ། རང་སེམས་སྡུག་གིས་མནར་བའི་འདོད་པ་ཕྱི་རུ་སྟོན་པ་ལས། ཅི་ཡིན་འདི་མིན་པའི་དགོངས་པ་མ་ཚིམ་ཞུ་རྒྱུ་ཡིན། བོད་ལྕགས་ཡོས་བཙན་བྱོལ་ལོ་51ལ་ཕྱི་ལོ་2011ཟླ་4པའི་ཚེས་25དགོང་མོ་ཡོང་ཁུངས་གཙང་པོའི་ཟིན་བྲིས། ཡོང་ཁུངས་གཙང་པོའི་ཟིན་བྲིས།